ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀིརྟི་དགོན་པའི་ཐོག་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་པ་འདིའི་ཐད་ལ་བཟོད་བསྲན་བྱེད་རྒྱུར་འབོད་སྐུལ་གནང་ཡོད་པའི་སྐོར་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་གསུམ་གྱི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་བ་དང་། དེ་བཞིན་རྒྱལ་སྤྱིའི་གནས་ཚུལ་གལ་ཆེ་འགའ་ཞིག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་སྲིད་གཞུང་། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་སོགས་ཀྱིས་བོད་ཀྱི་རྔ་བ་དགོན་པའི་ཐོག་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་པ་དེ་དག་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་ཡང་བོད་ཀྱི་ནང་དངོས་བྱུང་གནས་ཚུལ་གྱི་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར། བོད་ཀྱི་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རྣམས་ཀྱི་ཐོག་ལ་རྒྱ་ནག་གི་དམག་མི་བརྒྱ་ཕྲག་མང་པོས་མཐའ་བསྐོར་ཏེ། དགེ་འདུན་པ་རྣམས་དགོན་པའི་ནང་ལ་དམ་དྲག་བཀག་སྡོམ་གྱི་ཛ་དྲག་གནས་སྟངས་ཤིག་འོག་ལ་ད་ལྟ་ཡང་གནས་མུས་ཡིན་པ་རེད། གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་ན། རྒྱ་མིའི་དཔོན་རིགས་ཚོས་རྔ་བ་རྫོང་གི་ལས་བྱེད་དང་དགེ་རྒན་སོགས་བརྒྱ་ཕྲག་མང་པོ་དང་མཉམ་དུ་དགེ་འདུན་པ་རྣམས་ཀྱི་ཐོག་ལ་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་དེ་སྤེལ་ཤུགས་ཆེ་རུ་བཏང་བ་མ་ཟད། ད་དུང་ཡང་དགེ་འདུན་པ་ཚོའི་རྣམ་འགྱུར་ཇེ་བཟང་དུ་ཕྱིན་མེད་ལུགས་བརྗོད་ནས། སློབ་གསོའི་དུས་ཡུན་དེ་རིང་དུ་གཏོང་རྒྱུའི་སྡིགས་ར་བསྐུལ་བཞིན་འདུག་ཨ་མདོའི་ནང་ལ་དགོན་པ་ཆེ་ཤོས་དང་དེང་སྐབས་དགེ་འདུན་པ་2500ལྷག་ཙམ་ཆོས་ཞུགས་སློབ་གཉེར་གནང་ཡུལ་ཀིརྟི་དགོན་པ་དེ་ད་ཆ་བཟང་བཙོན་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། དེ་བཞིན་གནས་ཚུལ་ཐོན་གསལ་ལྟར་བྱས་ན། ཉེ་ཆར་ཕྱི་ཟླ་3པ་ནས་བཟུང་དགེ་འདུན་པ་དང་མི་སྐྱ་34ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་དང་། དེ་བཞིན་དགེ་འདུན་པ་100ལྷག་ཙམ་ཞིག་ད་ལྟ་ཡང་གར་སོང་མེད་པར་གྱུར་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་60འི་དུས་རིང་འདི་ལ་བོད་རྒྱའི་དཀའ་རྙོག་གནད་དོན་འདི་དྲག་ཤུགས་ཀྱི་ཐོག་ནས་ཐག་གཅོད་བྱེད་ཐབས་བྱས་པ་འདིས་བོད་མིའི་སེམས་ཀྱི་ནང་ལ་མི་དགའ་བའི་འཁོན་འཛིན་ཇེ་ཆེར་དང་དཀའ་ངལ་ཇེ་སྡུག་ཏུ་བཏང་ཡོད་པར་བརྟེན། ད་ཆ་རྒྱ་ནག་གི་འགོ་ཁྲིད་ཚོས་སྙིང་སྟོབས་དང་རྣམ་དཔྱོད་ལྡན་པའི་སྒོ་ནས་བོད་ཀྱི་གནད་དོན་འདི་ཐག་གཅོད་བྱེད་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་ལ། རྒྱལ་སྤྱིའི་སྡེ་ཚོགས་དང་འཛམ་གླིང་གི་སྲིད་གཞུང་ཁག་དང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་བཅས་ཀྱིས་རྒྱ་ནག་གི་འགོ་ཁྲིད་ཚོ་ལ་གནས་སྟངས་འདི་བཟོད་བསྲན་གྱི་ཐོག་ནས་གདོང་ལེན་བྱེད་རྒྱུར་བརྒྱུད་སྐུལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡུ་རོབ་ཡུལ་ཁག་མནའ་མཐུན་གྱི་གྲོས་ཚོགས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་། འགོ་ཁྲིད་མི་སྣ་ཁག་དམིགས་བསལ་ཨ་མི་རི་ཀའི་སྲིད་གཞུང་གིས་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དྲག་གནོན་བྱེད་བཞིན་པ་དེར་སྐྱོན་བརྗོད་གནང་ཡོད་པ་རེད། ཕྱི་ཚེས་14ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་མཱག་ཊོ་ནར་གྱིས་བརྗོད་དོན། We've seen that Chinese security forces have cordoned off the Kirti Monastery in Sichuan province. རྒྱ་ནག་གི་བདེ་སྲུང་དམག་མིས་ཀིརྟི་དགོན་པའི་ཐོག་ལ་དྲག་གནོན་བྱེད་བཞིན་པ་འདི་ནི་རྒྱལ་སྤྱིའི་བརྩི་སྲུང་ངོས་འཛིན་བྱེད་པའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་ལ་ཕྱོགས་འགལ་རེད་ཅེས་གསུངས་ཡོད་པ་རེད། Recognized principles of religious freedom and human rights. སྐུ་ཞབས་མཱག་ཊོ་ནར་གྱིས་ཨ་མི་རི་ཀའི་གཞུང་གིས་གནས་ཚུལ་འདིའི་ཐོག་ལ་བློ་འཚབ་གནང་གི་ཡོད་ཅེས་དང་། ད་དུང་གནས་ཚུལ་འདིའི་ཐོག་ལ་མུ་མཐུད་ནས་རྟོག་ཞིབ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། རྔ་བ་ཀིརྟི་དགོན་པའི་གནས་ཚུལ་ཞིབ་ཕྲ་ཁག་ད་ལྟ་ཀུན་གླེང་ལས་རིམ་དངོས་གཞིའི་ནང་ལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཡུ་རོབ་ཀྱི་རྒྱལ་ཁབ་ཨའི་ལན་དང་སུའེ་ཏན། དེ་བཞིན་ཌེན་མཱག་བཅས་ཀྱི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ཟིན་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་གསུམ་གྱི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཐོག་མ་དེ་ཨའི་ལན་ཡུལ་གྱི་ནང་ལ་ཕེབས་ཏེ། འཛམ་གླིང་གི་ནང་ཞི་བདེ་དང་2111ལོའི་ནང་འབྱུང་སྲིད་པའི་སྣང་ཚུལ་སོགས་ཀྱི་སྐོར་ལ་མང་ཚོགས་ལ་གསུང་བཤད་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་ཟིན་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་15ཉིན་མོ་སུའེ་ཏན་ཡུལ་གྱི་རྒྱལ་ས་སི་ཊོག་ཧོམ་དང་གྲོང་ཁྱེར་ལུན་ཌི་གི་ནང་ལ་ཉི་མ་གསུམ་གྱི་མཛད་འཕྲིན་གྱི་སླད་དུ་ཞབས་སོར་འཁོད་ཡོད་པ་རེད། དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མི་རྣམས་ལ་སྔོན་མ་དུས་རིང་ནས་རོགས་རམ་གནང་མཁན་IM་རོགས་ཚོགས་ཀྱི་འགན་འཛིན་ལས་བྱེད་ཚོ་དང་མཇལ་འཕྲད་གནང་བ་དང་། དེ་ནས་རོགས་ཚོགས་དེའི་གོ་སྒྲིག་གི་འོག་ལ་མིར་དང་ཏཱ་ལའི་བླ་མ་༸གོང་ས་མཆོག་དང་མཇལ་འཕྲད་ཞེས་པའི་མཛད་སྒོའི་ཐོག་ལ་མི་མང་སྟོང་ཕྲག་གསུམ་ལྷག་ཙམ་ཞིག་ལ་བྱམས་སྙིང་རྗེ་དང་ཆོས་ལུགས་མཐུན་སྒྲིལ། དེ་བཞིན་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་སོགས་ཀྱི་སྐོར་ལ་བཀའ་སློབ་ཟབ་རྒྱས་སྩལ་གནང་མཛད་ཡོད་པ་རེད། ཡང་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་སློབ་གྲྭའི་ཚོགས་ཁང་ཆེན་མོའི་ནང་ལ། འཛམ་གླིང་གི་ཞི་བདེའི་དོན་དུ་མིའི་འཐབ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་སྟེ། འདས་པའི་དུས་རབས་འདི་ནི་དམག་འཁྲུག་གི་དུས་རབས་ཤིག་བྱུང་ཡོད་ཀྱང་། དུས་རབས་21པ་འདི་ནི་གྲོས་མོལ་བརྒྱུད་ནས་ཞི་བདེའི་དུས་རབས་གསར་པ་ཞིག་བསྐྲུན་ཐབས་བྱེད་དགོས་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་ནས་ཕྱི་ཚེས་18ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཌེན་མཱག་ཡུལ་གྱི་རྒྱལ་སར་ཀོ་པན་ཧེ་གིན་དུ་ཞབས་སོར་འཁོད་ཡོད་པ་དང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་ནང་ལ་ཆིབས་བསྒྱུར་འདིའི་དུས་རིང་ཆིབས་ཞབས་སྐུ་བཅར་བ་བྱང་ཡུ་རོབ་ཁུལ་གྱི་བོད་གཞུང་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ཀྱིས་མཛད་རིམ་གྱི་སྐོར་ལ་གསུངས་གསལ། ད་དེ་རིང་མཛད་རིམ་མང་པོ་འབྱོར། ད་ཉི་མ་གཅིག་ལ་ཡ་ད་རང་ཞོགས་ཀས་ཌེན་མཱག་ཁུལ་ལ་ཡོད་པའི་བོད་པ་ཚོ་ཡ་མཇལ་ཁ་ཅིག་སྐྱབས་འཇུག་གནང་སོང་། བོད་པ་ཕལ་ཆེར་70 80ཞིག་འདུག་ཁོང་ཚོ་ཡ་མཇལ་ཁ་ཞིག་གནང་། འདིའི་རྗེས་ལ་ཡ་གསར་འགོད་པ་ཚོ་མཉམ་དུ་གཅིག་ཐུག་ན། འདིའི་རྗེས་ལ་ཡ་ཆུ་ཚོད་2རིང་ལ་བློ་སྦྱོང་ཐོག་ནས་གསུང་ཆོས་ཤིག་གནང་སོང་། དེ་ནས་ཉིན་གུང་གསོལ་ཚིགས་དེ་བྱས། ཉིན་གུང་གསོལ་ཚིགས་དེ་རྗེས་ལ་ཡ་ཡང་གསར་འགོད་པ་ཞིག་ ཁག་ཅིག་ཚུགས་བྱས། ད་ད་ལྟ་མི་མང་ཡང་བཀའ་སློབ་གསུང་བཤད། ད་ལྟ་ད་མི་ཚེ་ཟེར་མཁན་དེ་ག་རེ་ཐོག་མི་ཚེ་ཟེར་མཁན་དེ་ག་རེ་རེད་ཟེར། What's life all about? དེའི་ཐོག་ད་ལྟ་བཀའ་སློབ་གསུང་བཤད་གནང་བྱས་བཞུགས་ཤག། དེ་ཡང་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ཀྱིས་གསུངས་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚེའི་དོན་སྙིང་ཞེས་པའི་བརྗོད་གཞི་འདིའི་ཐོག་ལ་གསུང་བཤད་གནང་བའི་སྐབས་སུ་མི་མང་2500ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། དེ་ནས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌེན་མག་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། བོད་དོན་དང་དེ་མིན་གྱི་གནད་དོན་སྤྱིའི་སྐོར་ལ་བཀའ་མོལ་གནང་ཡོད་པ་བཅས། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌེན་མག་གི་ནང་ལ་ཆིབས་བསྒྱུར་འདིའི་ཐོག་ནས་ཡུ་རོབ་ཀྱི་རྒྱལ་ཁབ་གསུམ་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་ཟིན་པའི་གནས་ཚུལ་ཕྱོགས་བསྡུས། ད་རེས་བོད་ཀྱི་རྔ་པ་ཀིརྟི་དགོན་པའི་ཐོག་ལ་རྒྱ་ནག་གི་དམ་དྲག་གི་གནས་ཚུལ་འདིའི་ཐོག་ལ་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ཀྱིས་གདུང་སེམས་མཉམ་སྐྱེད་བྱེད་བཞིན་པ་ལྟར། རྒྱ་གར་གྱི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་སློབ་ཕྲུག་ཚོགས་པ་ཁག་གིས་རྒྱ་ནག་གཞུང་གི་སྲིད་བྱུས་དེ་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་ཞིག་བྱས་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་ཀྱི་མདོ་སྨད་རྔ་བ་ཀིརྟི་དགོན་པའི་ཐོག་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པའི་ཛ་དྲག་གི་གནས་སྟངས་ལ་དོ་སྣང་ཡོང་ཆེད་དང་། དཀའ་སྡུག་མྱོང་བཞིན་པའི་ཀིརྟི་དགོན་པའི་དགེ་འདུན་པ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ནས་དུས་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་བཞུགས་སྒར་རྡ་རམ་ས་ནས་དབུ་འཛུགས་གནང་པ་མ་ཟད། གཞོན་ནུའི་ཡན་ལག་ས་གནས་གང་སར་དུས་ངེས་མེད་ཀྱི་ངོ་རྒོལ་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། प्रतिबंध लगाया गया है। वहाँ བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་གསལ་བསྒྲགས་བཀའ་བཀོད་བཞིན་དུ། ཁ་སང་ཚེས་19འི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ས་གནས་གཞོན་ནུ་ལྷན་ཚོགས་ནས་ལྡི་ལིའི་ནང་དུ་གོམ་བགྲོད་ཀྱི་ལས་འགུལ་ཞིག་ཀྱང་སྤེལ་གནང་ཡོད་པ་རེད། ལས་འགུལ་དེའི་ནང་གཙོ་ཞུགས་གནང་མཁན་ནི་ལྡི་ལི་མཐོ་སློབ་ཏུ་སློབ་སྦྱོང་གནང་བཞིན་པའི་སློབ་ཕྲུག་ཚོ་ཡིན་པ་དང་། ཁོ་ཚོས་ཡིག་ཚད་སླེབས་གྲབས་ཡོད་པའི་བྲེལ་ཟིང་ལ་མ་ལྟོས་པར། ལྡི་ལི་གྲོང་ཁྱེར་གྱི་ས་ཆ་གལ་ཆེ་ཁག་ནང་དུ་ལམ་ཐག་ཀི་ལོ་མི་ཊར་16ཙམ་ཞིག་གོམ་བགྲོད་གནང་པའི་སྐབས། ཁག་ཅིག་གིས་དགེ་འདུན་པའི་ཆས་གོས་གྱོན་པ་དང་། ལུས་ལ་ལྕགས་ཐག་བརྒྱབ་སྟེ། བོད་ཀྱི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཚོ་ནི་ནང་ལྕགས་རི་དང་ཕྱིར་དམག་མིས་མཐའ་བསྐོར་བ་མ་ཟད། དམག་མིའི་སྔོག་བཤེར་དང་འཕྲོག་བཅོམ། འཛིན་བཟུང་སོགས་ཀྱི་ལུས་ཐོག་གི་དཀའ་ངལ་དང་། དགེ་འདུན་པ་མི་རེ་ངོ་རེར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་བརྒྱབ་སྟེ། བསམ་བློའི་ཐོག་ལ་སྡུག་པོ་ཚད་མེད་གཏོང་བཞིན་པའི་གནས་སྟངས་དེ་ཚོ་འཛམ་གླིང་གི་ཐོག་ལ་དོ་སྣང་ཡོང་ཐབས་གནང་ཡོད་པ་རེད། སློབ་ཕྲུག་ཚོས་རྒྱ་ནག་གཞུང་གི་དྲག་གནོན་གྱི་བྱེད་ཕྱོགས་དེ་ཚོ་ཁོང་ཁྲོ་ཆེན་པོས་ངོ་རྒོལ་གྱི་སྐད་འབོད་བྱེད་པ་དང་། ཡང་དྲག་གནོན་འོག་ཏུ་ཡོད་པའི་དགེ་འདུན་པ་ཚོ་ལ་སེམས་གསོའི་ཆེད་དུ་རྒྱལ་བའི་ཞབས་བརྟན་གྱི་ཞལ་འདོན་འདོན་པ་སོགས་གནང་ཡོད་པ་རེད། ངོ་རྒོལ་ནང་ཞུགས་མཁན་སློབ་ཕྲུག་ཅིག་གིས་རོའི་ཊར་གསར་ཁང་ལ་འགྲེལ་བརྗོད་གནང་བའི་སྐབས། Case of Tibet, many people are suffering. བོད་ནང་གི་བོད་མི་ཚོར་མཚོན་ན། རྒྱ་ནག་གཞུང་གི་གདུག་རྩུབ་ཆེ་བའི་དཀའ་ངལ་མྱོང་བཞིན་པ་ཡིན། ང་ཚོས་དེ་རིང་འདིར་དམངས་གཙོའི་ཐོག་ནས་གང་བྱེད་ཀྱི་རང་དབང་ཡོད་པའི་རྒྱ་གར་གྱི་ནང་རང་དབང་གཏན་ནས་མེད་པའི་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་པ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་རྒྱལ་སའི་ནང་དུ་ཚ་བ་ཆེ་ན་ཡང་སློབ་ཕྲུག་དེ་དག་གིས་བོད་ཆས་གྱོན་པ་དང་བོད་ཀྱི་རྒྱལ་དར་དང་བོད་ལ་ཆོས་དད་རང་དབང་ལ་བརྩི་མེད་བྱ་གི་ཡོད་སོགས་བྲིས་པའི་སྦྱར་ཡིག་འཁྱེར་བ་སོགས་ཀྱི་ཐོག་ནས་ལས་འགུལ་ཁག་སྤེལ་ཡོད་པ་རེད། ཡང་དེའི་གོང་དུ་བལ་ཡུལ་གྱི་ནང་དུ་ཡང་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་འབོད་སྐུལ་ལྟར་ས་གནས་གཞོན་ནུ་ལྷན་ཚོགས་ནས་མདོ་སྨད་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱི་རང་སྲོག་བློས་གཏོང་གི་སྙིང་སྟོབས་ལ་གུས་བཀུར་དང་། རྒྱ་ནག་གཞུང་གི་དམག་མིའི་དྲག་གནོན་ཤུགས་ཆེ་མྱོང་བཞིན་པའི་ཀིརྟི་དགོན་པའི་དགེ་འདུན་པ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཆུ་ཚོད་24འི་རིང་གི་ཟས་བཅད་ཀྱི་ངོ་རྒོལ་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། འདས་པའི་ལོ་ངོ་བཅུ་ཕྲག་མང་པོ་ཞིག་གི་དུས་རིང་ལ་ཨ་མི་རི་ཀས་རང་གི་མཐུན་གྲོགས་ཨ་རབ་རྒྱལ་ཁབ་ཁག་བརྒྱུད་ནས་ཨ་རབ་ཡུལ་ཁག་དང་ཨི་ཟི་རལ་གྱི་དབར་ལ་འཁོན་འཛིན་འཐབ་འཁྲུག་གི་དཀའ་རྙོག་དེ་སེལ་ཐབས་བྱས་ཡོད་ཀྱང་། དེང་སྐབས་ཨ་རབ་རྒྱལ་ཁབ་མངའ་ཁུལ་ཡོངས་ཁྱབ་ཀྱི་ནང་ལ་མི་མང་གི་ངོ་རྒོལ་གྱེན་ལོག་གི་གནས་ཚུལ་བྱུང་བཞིན་པའི་རྐྱེན་གྱིས། ད་ཆ་ཨ་མི་རི་ཀས་མངའ་ཁུལ་འདིའི་ཐོག་ལ་རང་གི་ཤུགས་རྐྱེན་དེ་དག་རྒྱུན་འཛིན་བྱེད་རྒྱུར་སྲིད་བྱུས་ལ་བསྐྱར་ཞིབ་གནང་དགོས་ཆགས་ཡོད་པ་རེད། དེང་སྐབས་ཨ་རབ་མི་རིགས་ཡུལ་ཁག་ཕལ་ཆེ་བའི་ནང་ལ་མི་མང་གི་ངོ་རྒོལ་གྱེན་ལངས་ལས་འགུལ་གྱི་མཚོ་རླབས་ཤིག་འཕྱུར་བཞིན་ཡོད་ཀྱང་། མངའ་ཁུལ་འདིའི་ཆ་ཤས་གལ་ཆེན་ཞིག་གི་ནང་ལ་འགྱུར་བ་མ་ཕྱིན་པར་འགོག་རྐྱེན་འཕྲད་བཞིན་པ་འདི་ནི་ཨི་ཟི་རལ་དང་པ་ལི་སི་ཐན་བ་ཚོའི་དབར་གྱི་ཞི་བའི་གྲོས་མོལ་གྱི་བརྒྱུད་རིམ་གྱི་ཡིན་པ་རེད། དེང་སྐབས་པ་ལི་སི་ཐན་བ་ཚོས་ཨི་ཟི་རལ་གྱི་ཐོག་ལ་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་པ་དང་ཕྱོགས་མཚུངས། ཨི་ཟི་རལ་གྱིས་པ་ལི་སི་ཐན་གྱི་ས་ཆའི་ཐོག་ལ་ཇིའུ་མི་རིགས་ཀྱི་གཞིས་ཆགས་རྒྱ་སྐྱེད་བྱེད་བཞིན་པར་བརྟེན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཕྱོགས་གཉིས་ཀྱི་དབར་གནས་སྟངས་དེ་ཇེ་སྡུག་ཏུ་འགྲོ་ཉེན་ཡོད་རེད་ཅེས་གསུངས་ཡོད་པ་རེད། The status quo between Palestinians and Israelis is no ཉེ་ཆར་མངའ་ཁུལ་གྱི་ནང་ལ་སྲིད་དོན་གྱི་ལམ་ལུགས་རིམ་པ་ཞིག་ལ་འགྱུར་བ་འགྲོ་བཞིན་པ་ལྟར། ཨི་ཟི་རལ་དང་པ་ལི་སི་ཐན་བ་ཚོའི་དབར་ད་ལྟའི་གནས་སྟངས་དེ་མུ་མཐུད་གནས་ཐབས་ཡོད་མ་རེད། གྲོས་མོལ་བརྒྱུད་ནས་རྒྱལ་ཁབ་གཉིས་ཀྱི་ཐབས་ལམ་ཞིག་དོན་འཁྱོལ་མ་བྱུང་བར་དུ། དམངས་གཙོ་ལྡན་པའི་ཇིའུ་མི་རིགས་ཀྱི་ཨི་ཟི་རལ་རྒྱལ་ཁབ་ཞིག་དང་པ་ལི་སི་ཐན་མི་མང་གི་དྲང་བདེན་གྱི་དམིགས་ཡུལ་དེ་དག་ འགྲུབ་ཐབས་ཡོད་མ་རེད། ཨ་མི་རི་ཀའི་རྒྱལ་སྲུང་སློབ་སྟོན་པ་ཟུར་པ་སྐུ་ཞབས་ཛིག་ནེབ་བྷྲེ་ཛིན་སི་ཀི་ཡིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གཞུང་གིས་ད་ཆ་ཨི་སི་རལ་དང་པ་ལི་སི་ཐན་བ་ཚོའི་བར་ལ་ཞི་བདེ་དོན་འཁྱོལ་ཡོང་ཐབས་སུ་ཐག་གཅོད་རང་བཞིན་ལྡན་པའི་འགན་འཁུར་ཞིག་དང་ལེན་བྱེད་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། The mood in the region is changing. མངའ་ཁུལ་གྱི་ནང་ལ་གནས་སྟངས་འགྱུར་བ་འགྲོ་བཞིན་པ་རེད། ཨི་སི་རལ་འདི་བཞིན་དཀྱིལ་ཤར་མངའ་ཁུལ་གྱི་ཆ་ཤས་ཤིག་ཏུ་ངོས་འཛིན་ཐོབ་པའི་རེ་བ་དེ་ཇེ་ཉུང་དུ་འགྲོ་བཞིན་ཡིན་ཙང་། ཨ་མི་རི་ཀས་ཞི་བདེ་སྤྱི་ཡོངས་ཀྱི་སྒྲོམ་གཞི་ཞིག་གསལ་སྟོན་གནང་དགོས་ཀྱི་རེད། What the peace has to be. སྐུ་ཞབས་བྷྲེ་ཛིན་སི་ཀི་ཡིས་པ་ལི་སི་ཐན་བ་ཚོས་1967གྱི་ལོ་ལ་དཀྱིལ་ཤར་མངའ་ཁུལ་གྱི་དམག་འཁྲུག་འདིའི་སྔོན་གྱི་ས་མཚམས་གཞིར་འཛིན་པའི་པ་ལི་སི་ཐན་གྱི་རང་བཙན་རྒྱལ་ཁབ་ཞིག་ལ་ངོས་འཛིན་ཐོབ་ཐབས་སུ། འདི་ལོ་ཕྱི་ཟླ་9པའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་ཞུ་འབོད་མ་གནང་པའི་སྔོན་ལ། ཨ་མི་རི་ཀའི་གཞུང་གིས་གང་མྱུར་བར་བཞུགས་གྲོས་མོལ་ཞིག་གནང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཉེ་ཆར་ཨི་སི་རལ་གྱི་སྲིད་འཛིན་སྐུ་ཞབས་ཤི་མོན་ཕ་རེ་སི་དང་མཇལ་འཕྲད་ཀྱི་སྐབས་སུ་གནད་དོན་འདིའི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། With the winds of change blowing ཨ་རབ་ཡུལ་ཁག་མངའ་ཁུལ་ཡོངས་ཀྱི་ནང་ལ་འགྱུར་བའི་མཁའ་རླུང་ཞིག་ལྡང་བཞིན་པའི་སྐབས་འདིར། ང་ཚོས་པེ་ལི་སི་ཐན་བ་ཚོ་དང་ཨི་སི་རལ་གྱི་དབར་ལ་ཞི་བའི་ཐབས་ལམ་ཞིག་གསར་སྐྲུན་བྱེད་རྒྱུའི་གོ་སྐབས་འདི་ཛ་དྲག་གི་ཐོག་ནས་དང་ལེན་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་གཞུང་གི་སྲིད་ཇུས་འདི་ནི་རང་བཙན་ལྡན་པའི་ཨི་སི་རལ་དང་པེ་ལི་སི་ཐན་རྒྱལ་ཁབ་གཉིས་ཞི་མཐུན་མཉམ་གནས་ཡོང་ཐབས་སུ། རྒྱལ་ཁབ་གཉིས་ཀྱི་ཐབས་ལམ་ཞིག་གིས་ཕྱོགས་གཉིས་ཀྱི་དབར་ལ་འཁོན་འཁྲུག་དཀའ་རྙོག་འདི་དག་ཐག་གཅོད་བྱེད་ཐབས་དེ་ཡིན་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁིན་ཊོན་གྱིས་ཨེ་ཤི་ཡའི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་ལ་གཟིགས་སྐོར་དུ་ཕེབས་ནས། ཨ་མི་རི་ཀའི་རྒྱབ་སྐྱོར་གྱི་སྲིད་བྱུས་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། ད་རེས་ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁིན་ཊོན་གྱིས་ལྷོ་ཀོ་རི་ཡའི་ནང་ལ་གཟིགས་སྐོར་དུ་ཕེབས་ནས། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ལི་མེའོང་བག་དང་ལྷན་འཛོམས་ཀྱི་ཐོག་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དབར་རང་དབང་ཚོང་འབྲེལ་གྱི་གྲོས་མཐུན་དེར་མོས་མཐུན་གཏན་འབེབས་གནང་ཕྱོགས་དང་། ཡུལ་གཉིས་ཀྱི་མཐུན་ཕྱོགས་ཀྱི་འབྲེལ་བ་དེ་ཇེ་བཟང་དུ་གཏོང་རྒྱུ་དང་། དེ་བཞིན་བྱང་ཀོ་རི་ཡའི་གནད་དོན་སོགས་ཀྱི་ཐོག་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་རྗེས་སུ་ཨ་མི་རི་ཀའི་རྒྱུན་རིང་གི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་གི་ནང་ལ་ཉེ་ཆར་ས་ཡོམ་དང་། དེ་རྗེས་རྒྱ་མཚོའི་མཚོ་རླབས་དྲག་འཕྱུར་སོགས་རང་བཞིན་འབྱུང་བའི་གནོད་འཚེའི་འོག་ནས་ད་ཆ་བསྐྱར་གསོ་འཛུགས་སྐྲུན་བྱེད་བཞིན་པའི་སྐབས་འདིར། ཨ་མི་རི་ཀས་ཉི་ཧོང་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གསལ་སྟོན་གནང་རྒྱུའི་ཆེད་དུ། ཕྱི་ཚེས་17གྱི་ཉིན་མོ་ལྕམ་ཁིན་ཊོན་གྱིས་ཉི་ཧོང་གི་ནང་ལ་ཕེབས་ནས། ཉི་ཧོང་གི་གོང་མ་ཨ་ཀི་ཧི་ཏོ་ཏེན་ཤེ་རྣམ་གཉིས་དང་། དེ་བཞིན་ཉི་ཧོང་གི་སྲིད་བློན་སྐུ་ཞབས་ནའོ་ཏ་ཁཱན་དང་། ཕྱི་སྲིད་བློན་ཆེན་སྐུ་ཞབས་མ་ཙུ་མོ་ཏོ་གཙོས་པའི་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་གི་བསྐྱར་གསོ་ལས་དོན་ཁག་ལ་མཐུན་འགྱུར་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། གལ་སྲིད་རྣམ་པ་ཚོས་གསར་འགྱུར་དུས་ཐོག་ཏུ་གསན་རྒྱུ་མ་བྱུང་བ་ཡིན་ན། ང་ཚོའི་དྲ་ཚིགས་www.voatibetan.com གི་ཐོག་ལ་གཟིགས་རྒྱུ་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ།